ཐར་པའི་ནང་ཆོས་དྲིས་ལན་སྟོན་པའི་གསུང་གི་བདུད་རྩི་ཟེར་ཡ་ཁ་སང་ཁྲིད་མཚམས་འདི། 233། ཤོག་གྲངས་དང་པོ་ཟེར་ཡ་233་བྱས། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། དེ་ནས་གསུམ་པ་འགོག་པའི་བདེན་པ་གང་ཞེ་ན་ཟེར་དུས། ཨོ་ད་འདི་འདྲའི་འགོ་བཙུགས་ཀྱི་རེད། སྨྱུ་གུ་རྟགས་སྐྱོན་ཨ། ད་ང་རང་ཚོ་ད་ལྟ་དེ་ད་རིང་གི་ནང་ཆོས་ངོ་སྤྲོད་ཀྱི་ཚོད་དེ་བདེན་པ་བཞི་གི་ནང་ནས་འགོག་བདེན་ཟེར་ཡ་དེ་ངོ་སྤྲོད་ཞུ་རྒྱུ་བྱས། ད་བདེན་པ་བཞི་གི་ནང་ནས་འགོག་བདེན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དང་པོ་དེ་དྲན་གསོ་ཅིག་ཞུས་པ་ཡིན་ན། ཁ་སང་ངས་ཞུས་ཡིན་པ། ང་རང་ཚོའི་བསམ་བློའི་ནང་ལ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་ཙང་། དེ་དང་བསྟུན་ནས་ཨ་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་གསུངས། ག་རེ་ཟེར་ན། ང་ཚོ་ང་སྡུག་བསྔལ་དགོས་ཀྱི་མི་འདུག་ང་སྡུག་བསྔལ་མེད་པ་བྱུང་ན་བསམ་གྱི་ཡོད་རེད་པ། སྡུག་བསྔལ་མེད་པ་བྱུང་ན་བསམ་ཡོང་དུས། མེད་པ་བཟོ་ཡས་ཀྱི་སྡུག་བསྔལ་དེ་ངོ་ཤེས་དགོས་རེད་པ། དེ་འདྲ་ཡིན་ཙང་སྡུག་བསྔལ་བདེན་པ་འདི་གསུངས། ད་སྡུག་བསྔལ་བདེན་པ་དེ་ངོ་ཤེས་ཚར་བའི་གཞུག་གུ་ལ། དེ་མེད་པ་བཟོ་དགོས་ཟེར་དུས། སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་བའི་རྒྱུ་དེ་མེད་པ་བཟོས་ན་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་རེད། མཁས་པ་མང་པོས་ཀྱིས་སྡུག་བསྔལ་བདེན་པ་མེད་པ་བཟོས་ཟེར་ཡ་དེ་རྐང་པ་ལ་ཚེར་མ་འདྲ་པོ་ཅིག་ཟུག་ནས་ཚེར་མ་འདུག་སེ་བཏོན་པ་ནང་བཞིན་དེ་བསམ་བློ་བཏང་ཡ་ཡོད་མ་རེད། སྡུག་བསྔལ་བདེན་པ་མེད་པ་བཟོས་ལབ་ཡ་དེ། སྡུག་བསྔལ་བདེན་པའི་གི་རྒྱུ་མེད་པ་བཟོས་པའི་སྒོ་ནས་འབྲས་བུ་སྡུག་བསྔལ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པའི་གི་རྗེས་སུ་ཀུན་འབྱུང་བདེན་པ་གསུངས་པ་ཡིན་པ་རེད། བྱས་ཙང་ཀ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ། སེམས་ཀྱི་ནང་ལ་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་དེ་དང་འབྲེལ་ནས། ཨ་ནི་སྡུག་བསྔལ་དེ་ག་རེ་ཡིན་མིན་དང་དེ་ཡི་རྒྱུ་ག་རེ་ཡིན་མིན་དེ་གསུང་ཡ་དེ་འདུག་གསུངས་པ་རེད། དེ་ཕྱོགས་གཅིག་བྱས། ད་ཕྱོགས་གཉིས་པ་དེ། ག་ས། ང་ཚོའི་བསམ་བློའི་ནང་ལ་བདེ་བ་ཅིག་བྱུང་ན་བསམ་གྱི་ཡོད་རེད། བདེ་བ་ཅིག་བྱུང་ན་བསམ་གྱི་ཡོད་པ་ནང་བཞིན། བདེ་བ་དེ་ག་འདྲ་ཅིག་རེད། བདེ་བ་དེ་ངོ་ཅིག་ཤེས་དགོས་རེད་པ། བདེ་བ། བྱས་ཙང་ད་འདི་ལ་བཅོམ་ལྡན་འདས་ཀྱིས་གོང་དུ་ཞུས་པ་ནང་བཞིན་གྱི་གནས་སྐབས་ཀྱི་བདེ་བ་དེ་ཚོ་གྲས་དེ། ཨ་ནི་བདེ་བ་དངོས་གནས་མ་རེད། འགྱུར་བའི་སྡུག་བསྔལ་རེད་བྱས་ནས། ང་རང་ཚོ་ནམ་རྒྱུན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་བདེ་སྐྱིད་དེ་ཚོ། སྡུག་བསྔལ་བདེན་པ་ནང་ལ་ཕར་བཏང་བ་རེད། ད་དེ་བཏང་ཡོང་དུས། འོ་ན། བདེ་བ་དངོས་གནས་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ཡོང་དུས་བཅོམ་ལྡན་འདས་ཀྱིས། བདེ་བ་དངོས་གནས་དེ། བདེ་བ་དངོས་གནས་དེ། སྡུག་བསྔལ་མེད་པའི་བདེ་བ་ཅིག་ལ་གོ་དགོས་རེད། སྡུག་བསྔལ་མེད་བསྡད་མཁན་གྱི་བདེ་བ་ལ་བདེ་བ་དངོས་གནས་ཟེར་གྱི་རེད། འདི་བདེ་བ་རེད་བསམ་ནས་མྱོང་ཡོང་དུས། ཟེར་ནས་མྱོང་བའི་སྐབས་ལ། སྡུག་བསྔལ་མཉམ་དུ་ཡོང་གི་ཡོད་པ། སྡུག་བསྔལ་དང་འབྲེལ་བསྡད་ཀྱི་ཡོད་པ། ཡང་ན་སྡུག་བསྔལ་དེ་མྱོང་ཡ་ལ་ཕར་འགྲོ་གི་ཡོད་ན་དེ་བདེ་བ་དངོས་གནས་མ་རེད། བྱས་ཙང་བདེ་བ་དངོས་གནས་དེ། སྡུག་བསྔལ་མེད་པའི་བདེ་བ་ཅིག་དགོས་རེད་བྱས། སྡུག་བསྔལ་མེད་པའི་བདེ་བ་ཟེར་ཡ་དེ་ག་འདྲས་ཟེར་དགོས་རེད་ལབ་ན། སྡུག་བསྔལ་སྤངས་པའི་བདེ་བ་ཅིག་ལ་སྡུག་བསྔལ་མེད་པའི་བདེ་བ་ཟེར་དགོས་རེད། བདེ་བ་དངོས་གནས་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་ན། སྡུག་བསྔལ་མེད་པའི་བདེ་བ་ལ་ཟེར་གྱི་རེད། སྡུག་བསྔལ་མེད་པའི་བདེ་བ་ཟེར་ཡ་དེ་ག་འདྲས་རེད་ཟེར་ན། སྡུག་བསྔལ་སྤངས་པའི། དེ་འདྲས་ཀྱི་བདེ་བ་ཅིག་ལ་ཟེར་གྱི་རེད། སྡུག་བསྔལ་སྤངས་ཟེར་ཡ་དེ་ལ་ཚིག་གཞན་ག་རེ་བེད་སྤྱོད་བཏང་རེད། སྡུག་བསྔལ་འགོག། བྱས་ཙང་སྡུག་བསྔལ་འགོག་པའི་བདེ་བ། སྡུག་བསྔལ་འགོག་པའི་བདེ་བ་ཟེར་ཡ་དེ་སྡུག་བསྔལ་དེ་བཀག་བཞག་ན་ད་ག་རང་བདེ་བ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་འགོག་པའི་འགོག་པ་ལ་འགོག་བདེན་ཟེར་མིང་བཏགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བདེ་བ་དངོས་གནས་དེ་ག་རེ་རེད་ལབ་ན། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར། འགོག་བདེན་དེ་ཐོབ་ན་སྡུག་བསྔལ་མེད་པའི་བདེ་བ་དངོས་གནས་དེ་ཐོབ་ཀྱི་ཡོད་རེད། འོ་ད་འདི་གསུངས་ནས། འགོག་བདེན་སྐད་ཆ་བཤད་ཡོང་དུས་བདེ་སྐྱིད་ངོ་མའི་སྐད་ཆ་དེ་བཤད་དགོས་པ་རེད། ད་རྡོག་རྡོག་བདེ་སྐྱིད་ངོ་མ་དེ་ག་འདྲ་ཅིག་ཡིན་མིན་དེ་ངོ་སྤྲོད་བྱེད་དགོས་པ་རེད། འདི་གཅིག་བྱས། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་ཀྱི་ད་བདེ་སྐྱིད་ཟེར་མཁན་དེ། བཅོམ་ལྡན་འདས་ཀྱིས་བདེ་སྐྱིད་ངོ་མ་དེ་འགོག་བདེན་སྒང་ནས་གསུང་གི་ཡོད་པ་ཡིན་དུས་ད་འདི་ག་འདྲ་རེད་ཤག་བྱས་ནས་ད་འདི་སྐོར་ལ་ང་རང་ཚོ་ངོ་སྤྲོད་ཞུ་ཡ་ད་འདི་ཟེར་ཡ། དེ་ནས་གསུམ་པ། འགོག་པའི་བདེན་པ་གང་ཞེ་ན་བྱས། འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་བདེན་ལ་བརྟེན་ནས་ད། འགོག་བདེན་ཟེར་ཡ་དེ་ཡང་ལམ་བདེན་ལ་བརྟེན་ནས་ཐོབ་དགོས་རེད། དེ་འདྲ་ཡིན་ཙང་འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་བདེན་ལ་བརྟེན་ནས་བྱས། ད་ལམ་བདེན་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་དེ། འགོག་བདེན་ཟེར་དེ་འགོག་པ་ཟེར་དེ་ག་འདྲ་རེད་ཟེར་ན་དེ། སེམས་ཀྱི་སྐྱོན། སེམས་ཀྱི་རྟེན་ལ་སྐྱོན། ཉོན་མོངས་ཕྲ་མོ་ཡོད་རེད། ཉོན་མོངས་རགས་པ་ཡོད་རེད། དེ་ནང་བཞིན་ཤེས་སྒྲིབ་ཡོད་རེད། དེ་འདྲས་ཀྱི་སེམས་ཀྱི་སྐྱོན་ཡིན་མཁན་གྱི་ཉོན་མོངས་ཕྲ་མོ་རགས་པ་ཤེས་སྒྲིབ་སོགས་ཅི་རིགས་པ་གང་ཡང་རུང་བ་ཞིག་སྤངས་པའམ་འགོག་པའི་ཡོན་ཏན་ཞིག་ལ་ཟེར། ད་གཞུག་མ་འདི་ངེས་དགོས་རེད། འགོག་བདེན་ཟེར་ན་ག་རེ་རེད་ཟེར་དུས། ཐབས་ལམ་བདེན་ལ་བརྟེན་ནས་སེམས་སྟེང་གི་སྐྱོན། ཉོན་མོངས་པ་དང་ཤེས་སྒྲིབ་གང་ཡང་རུང་བ་ཞིག་ཨ་ནི་འགོག་པའི་སྤངས་པའི་ཡོན་ཏན་ཅིག་ལ་ཨ་ནི་འགོག་བདེན་ཟེར་གྱི་རེད། ཚིག་འདི་ཚོ་བྲིས་ཏེ་ཁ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 ་ཡོད་རེད། དོན་དག་གཅིག་པ་རེད། སྡུག་བསྔལ་འགོག་པ། སྡུག་བསྔལ་སྤངས་པ། སྡུག་བསྔལ་ལས་བྲལ་བ་བྱས་ནས། སྡུག་བསྔལ་ཟད་པ། དེ་ཚོ་གཅིག་པ་རེད། སྡུག་བསྔལ་འགོག་པ། སྡུག་བསྔལ་འགོག་པའི་ཡོན་ཏན། སྡུག་བསྔལ་ལས་བྲལ་བའི་ཡོན་ཏན། སྡུག་བསྔལ་ཟད་པའི་ཡོན་ཏན། སྡུག་བསྔལ་སྤངས་པའི་ཡོན་ཏན། འོ་འདི་ཚོ་བྲིས་ཏེ། འོ་ད་གང་ལྟར་སྡུག་བསྔལ་གྱི་རྒྱུ་ཉོན་མོངས་གང་ཡང་རུང་བ་ཞིག་སྤངས་པའི་ཡོན་ཏན་གཅིག་ལ་འགོག་བདེན། འགོག་བདེན་ཟེར་འདི་གོ་དགོས་རེད། ད་འགོག་བདེན་གྱི་གནས་རིམ་འདི་མཐོ་རུ་འགྲོ་དུས་ཉོན་སྒྲིབ་ཚང་མ་སྤངས་ནས་ཉོན་སྒྲིབ་མ་ལུས་པ་སྤངས་པའི་འགོག་བདེན་ཐོབ་ཡོང་དུས་ཐར་པ་ཐོབ་ཟེར་ཚིག་ཅིག་ཡོང་གི་རེད། དེ་ནས་ཉོན་སྒྲིབ་མ་ཟད། ཉོན་སྒྲིབ་ཀྱི་སྒང་ལ་ཤེས་སྒྲིབ་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་ཨ་ནི་ཡོན་ཏན་ཅིག་ཐོབ་ཡོང་དུས་ཐར་པ་ཆེན་པོ་ཐོབ་ལབ་ཡ་དེ་ཡོད་རེད། དེ་འདྲ་ཡིན་ཙང་འགོག་བདེན་ལབ་ཡ་དེའི་ནང་ལ་འགོག་བདེན་ཨ་ནི་བྱང་ཆུབ་སེམས་དཔའ་འཕགས་པའི་གང་ཟག་ལ་ཡོད་པའི་འགོག་བདེན་སྤྱིར་བཏང་པ་གཅིག་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་འགོག་བདེན། སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་འགོག་བདེན་གསུམ་ཡོད་རེད། སངས་རྒྱས་ཀྱིས་ཐོབ་པའི་འགོག་བདེན་ལ་ཐར་པ་ཆེན་པོ་མིང་བཏགས་རེད། ཉན་རང་དགྲ་བཅོམ་པས་ཐོབ་པའི་འགོག་བདེན་ལ་ཐར་པ་ཙམ་གྱི་མིང་བཏགས་རེད། འདིའི་འོག་གི་ཉན་རང་དགྲ་བཅོམ་པ་མན་ཆད། མཐོང་ལམ་ཐོབ་པ་ཡན་ཆད་ཀྱི་འཕགས་པའི་གང་ཟག་གི་རྒྱུད་ཀྱི་འགོག་བདེན་ལ་འགོག་བདེན་ཙམ་མིང་བཏགས། དེ་ཡིན་ཙང་འགོག་བདེན་ཙམ། ཐར་པ། ཐར་པ་ཆེན་པོ་བྱས་ནས་འདུག་བྱས་ནས་གནས་རིམ་ཡང་འཕར་དགོས་པ་རེད། ད་འདི་བྱས། འདི་རེད། འདི་རེད། ཞིག་ལ་ཟེར། འོ་ན་དཔེ་ཆ་ཟེར་ཡ། འོ་ན། འགོག་བདེན་ཞེས་པ་དེ་སྡུག་བསྔལ་གྱི་རྒྱུ་སེམས་ཀྱི་སྐྱོན་ཉོན་མོངས་སོགས་སྤངས་པ་ལ་ཟེར་ན། ཉོན་མོངས་སོགས་རྩ་བ་ནས་སྤང་རྒྱུ་ཅང་ཡོད་དམ་ཞེ་ན། ད་དེ་དྲི་བ་དཔེ་མ་སྲིད་ནག་པོ་རེད། འགོག་བདེན་ཟེར་མཁན་དེ་ཉོན་མོངས་འགོག་པ་ལ་ཟེར་གྱི་ཡོད་ན། ཉོན་མོངས་གང་ཡང་རུང་བ་ཞིག་འགོག་པ་ལ་ཟེར་གྱི་ཡོད་ན། ཉོན་མོངས་ཟེར་མཁན་དེ་དངོས་གནས་བཀག་ཡག་ཡོད་རེད་པས། འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་བཀག་ཡག་ཏན་ཏན་ཡོད་རེད་པས། ད་དྲི་བ་འདི་རེད། ཡོད་དམ་ཞེ་ན། འདི་ནི་དྲི་བ་ཤིན་ཏུ་གནད་འགག་ཆེ་བ་ཞིག་ཡིན། འདི་ཡི་ལན་སྙིང་པོ་ཞིག་བཤད་པར་བྱ་ལ། རྒྱས་པར་གཞན་དུ་བཤད་པ་ལས་ཤེས་པར་བྱའོ། བྱས། འདུག་སེ་བྱས་ནས་འདི་བར་དུ་ཨ་ལས་པེན་སིལ་གྱི་རྟགས་ཅིག་བསྐྱོན་ཨ། རེད་སོང་ཨ། ད་འདི་ཟེར་ཡོང་དུས། ཨ་ལས་སྔོན་ལ་ཡ། མིའི་རྣམ་རྟོག་ག་རེ་ག་རེ་ཡོང་གི་ཡོད་པ་ཅིག་བཤད་པ་ཡིན་ན། ད་ལྟའི་འཛམ་གླིང་ནང་ལོགས་ལ་ཡ། རིགས་འགའ་ཤས་ཀྱིས་ག་རེ་གསུང་གི་ཡོད་ལབ་ན། སྤྱིར་བཏང་གི་ཚན་རིག་པ་དེ་འདྲའི་རིགས་འགའ་ཤས་ཀྱིས། ཉོན་མོངས་ཟེར་མཁན་འདི། སེམས་ཀྱི་སྟེང་གི་སྐྱོན་ཉོན་མོངས་ཟེར་མཁན་འདི་ཆུང་དུ་འགྲོ་ཡ་ད་ཡོད་པ་འདྲ། ཡོད་ཆོག་གི་རེད། ཡིན་ན་ཡང་རྩ་བ་ནས་མེད་པ་བཟོས་ལབ་ཡ་དེ་ག་འདྲ་ཡིན་ན་ཟེར་ནས་ཐེ་ཚོམ་དོགས་པ་སྒང་ལ་བཞག་གི་ཡོད་རེད། འདི་གཅིག་བྱས། ད་དེ་ནས་གྲུབ་མཐའ་རང་གི་ཐོག་ནས་སྐད་ཆ་བཤད་ན། ཕྱི་རོལ་པ་རིགས་གཅིག་གིས་ ཉོན་མོངས་ཟེར་མཁན་དེ་སྤང་ཡ་ཁོ་རང་ཡོད་མ་རེད་ལབ་དགོས་རེད། ཉོན་མོངས་སྤངས་པའི་ཐར་པ་ཟེར་མཁན་དེ་ཐོབ་ཡ་ཁོ་རང་ཡོད་མ་རེད། དཔེར་ན་འཇིག་རྟེན་རྒྱང་འཕེན་པ་དེ་ཚོ་ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དེ་འདྲས་ཀྱི་ཨ་ནི་བཤད་ཡ་གཅིག་ཡོད་རེད། ད་ཡང་གཅེར་བུ་བ་ཟེར་མཁན་ཅིག་ཡོད་རེད། ཇེན་ཆོས་ལུགས་གཅེར་བུ་བ། གཅེར་བུ་བ་དེ་ཚོ་གྲས་དེ་གིས་ཉོན་མོངས་སྤང་ཡ་ཡོད་མ་རེད་ད། ག་རེ་བྱས་ནས་ཟེར་ན། འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཚར་རེད། སེམས་ཀྱི་རང་བཞིན་ལ་ཞུགས་ཚར་ཙང་སེམས་དང་ནམ་ཡང་ཁ་བྲལ་ཐབས་ཡོད་མ་རེད། འོ་དེ་འདྲས་གསུང་མཁན་ཡོད་རེད། བྱས་ཙང་ད་དེ་འདྲའི་གི་འདོད་པ་འདྲ་མི་འདྲ་མང་པོ་ཡོད་ཙང་། ད་ནང་པ་སངས་རྒྱས་པའི་ཨ་ནི་ཅིག་སྟོན་པ་ཤཱཀྱ་ཐུབ་པའི་གསུང་རབ་ཀྱི་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། ཉོན་མོངས་ལབ་ཡ་དེ་ཆེན་པོ་དང་ཆུང་ངུ་ག་རེ་ཡིན་པ་ཡིན་ན་ཡང་སྤང་ཡ་ཡོད་པ་མ་ཟད། ཉོན་མོངས་ཀྱིས་བཞག་པའི་བག་ཆགས་ཡིན་པ་ཡིན་ན་ཡང་སྤང་ཡ་ཡོད་རེད། མེད་པ་བཟོ་ཡ་ཡོད་རེད། འདི་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཉོན་མོངས་སྤངས་པའི་ཐར་པ་དགྲ་བཅོམ་པ་ཡོད། ཉོན་མོངས་ཀྱི་བག་ཆགས་ཤེས་སྒྲིབ་སྤངས་པའི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། འདུག་སེ་འགྲེལ་བཤད་སྐྱོན་རེད། བྱས་ཙང་ད་དེ་འདྲའི་སྐད་ཆ་བཤད་ཡོང་དུས་གནད་འགག་ཐུག་ས་དེ། ཆགས་སྡང་ཉོན་མོངས་དེ་ཚོ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་དེ་ཐུག་གི་འདུག་བ། ད་དེ་ལ་ཡ། ད་ལྟ་ང་རང་ཚོའི་དཔེ་ཆ་ནང་ལ། ཉོན་མོངས་སྤང་ཡ་ཡོད་རེད་ཟེར་ཡ་དེ་ལ་རྒྱུ་མཚན་བཞི་བཀོད་དགོས། རྒྱུ་མཚན་བཞི། ད་དེ་ནས་མར་གཟིགས་ཡ། ད་གིན་ང་ཚོ་རྟགས་རྒྱག་ཡིན་པ། དེ་ལ་ཉོན་མོངས་སྤང་རྒྱུ་ཡོད་པ་དེའི་ཚུལ་ཅུང་ཟད་བཤད་ན་བྱས། ད་དེ་ལ་དང་པོ། དཔེར་ན་ཕྱི་ཡི་འབྱུང་བའི། ད་འདིར་ད་དང་པོ་ལབ་ཡ་དེ་རྒྱུ་མཚན་བཞི་གི་ནང་ནས་རྒྱུ་མཚན་དང་པོ། དཔེར་ན་ཕྱི་ཡི་འབྱུང་བའི་ནང་གི་ཚ་གྲང་གཉིས་ལ་ཆ་བཞག་ན་དེ་གཉིས་མི་རྟག་པ་ཡིན་པས་སྤྱིར་འགྱུར་བ་ཡོད་པ་དང་། དེའི་ཐོག་ཕན་ཚུན་འགལ་ཟླར་གནས་པའི་དབང་གིས་ཚ་བས་གྲང་བ་འགོག་ཐུབ་པ་བཞིན། སེམས་སྟེང་གི་ཉོན་མོངས་སོགས་ཀྱང་རྒྱུ་རྐྱེན་གྱིས་བྱས་པ་ཡིན་པས་འགྱུར་བ་ཡོད་པའི་མི་རྟག་པ་དང་། རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་ཡིན། དེ་འདྲ་ཡིན་དུས་ཉོན་མོངས་དེ་གཞན་རྒྱུ་རྐྱེན་སོགས་ལ་བརྟེན་ནས་འགྱུར་བ་འགྲོ་ཡ་ཡོད་པ་དང་། དེའི་ཐོག་སེམས་ཀྱི་ཡོན་ཏན་གཉེན་པོ་བདག་མེད་པ་ཤེས་པའི་ཤེས་རབ་དེ། སེམས་ཀྱི་སྐྱོན་ཉོན་མོངས་དང་འཛིན་སྟངས་འགལ་བའི་སྒོ་ནས་འགལ་ཟླར་གནས་ཡོད། དེ་ལྟར་འགལ་ཟླར་གནས་པའི་དབང་གིས་ཤེས་རབ་དེ་ཡིས་ཉོན་མོངས་འགོག་ཐུབ་པ་ཡིན། འདི་བར་དུ་རྟགས་གཅིག་སྐྱོན། རྒྱུ་མཚན་དང་པོ་རེད། ད་ང་ཚོ་དཔེ་ཆ་ལ་ཡ་སོ་སོའི་སྨྱུ་གུ་ཡིན་ནའི་ཤོག་གུ་ཅིག་བཞག་བསྡད་བཞག་བསྡད་ཅིག་གཟིགས་ཤོག་བ། ལོས་སོང་བ། ད་འདི་འདི་རེད། ད་དེ་ནས་ད་དེ་འདུག་བ། འགོག་པའི་བདེན་པ་བྱས་ནས་The Truth of Cessation of Suffering ཟེར་དེ་བྱས། ད་འདིའི་ནང་ལོགས་ལ་ཡ། སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན་དེ་འདུག་བ། འཁོར་བ་ཟེར་གྱི་འདུག་བ། འཁོར་བ་ཟེར་ཡ་འདི། འཁོར་བ་ཟེར་མཁན་དེ་གི་དཀའ་ངལ་སྡུག་བསྔལ་འདི་མེད་པ་བཟོ་ཡ་ཡོད་རེད། འཁོར་བའི་སྡུག་བསྔལ་དེ་མེད་པ་བཟོ་ཡ་ལ་གཞན་དག་ག་ཡེ་ཡོད་མ་རེད། འཁོར་བའི་གི་སྡུག་བསྔལ་སྐྱེད་པར་བྱེད་པའི་རྒྱུ་ཡི་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མེད་པ་བཟོ་ཡ་ཡོད་རེད་འདི་གསུང་གི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མེད་པ་བཟོ་ཡ་ཡོད་རེད། ད་འདོད་ཆགས་དང་ཞེ་སྡང་མེད་པ་བཟོ་ཡ་ཡོད་རེད་ལབ་ཡ་གི་རྒྱུ་མཚན་དེ་ཡང་གཏི་མུག་བདག་འཛིན་མ་རིག་པ་དེ་མེད་པ་བཟོ་ཡ་ཡོད་རེད། གནད་འགག་དེ་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན་འདི། འདི་རི་མོ་ཞིག་འདུག་བ། ཟླ་བ། ཟླ་བ་འདིའི་སྟོན་རེད། ཕྱག་བརྐྱངས་འདུག་བ། ཟླ་བ། ཟླ་བ་འདི་གིས་ག་རེ་བསྟན་གྱི་ཡོད་རེད། ཐར་པ་བསྟན་གྱི་ཡོད་རེད། ཐར་པ། འགོག་བདེན། བདེན་པ་བཞི་གི་ནང་ནས་ཟླ་བ་འདི་གིས་འགོག་བདེན། འདི་རི་མོ་འདི་ཚོ་དེ་དེ་གིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བྱས་ནས་བདེན་པ་དང་པོ་གཉིས་ངོ་སྤྲོད་བྱས། འདི་ཡི་གེ་འདི་གིས་ལམ་བདེན་བསྟན་གྱི་ཡོད་རེད། ལམ་བདེན། བསླབ་པ་གསུམ་གྱི་ཉམས་ལེན་བསྟན་གྱི་ཡོད་རེད། འདི་ཟླ་བ་འདི་གིས་འགོག་བདེན་བསྟན་གྱི་ཡོད་རེད། ད་ག་རེ་ཟེར་གྱི་ཡོད་རེད་ལབ་ན། འཁོར་བའི་སྡུག་བསྔལ་འགོག་པའི་འགོག་བདེན་ལབ་མཁན་ཅིག་ཐོབ་ཡ་ཡོད་རེད་གསུང་གི་ཡོད་རེད། རེད་སོང་བ། འཁོར་བའི་སྡུག་བསྔལ་འགོག་པའི་འགོག་པ། འགོག་བདེན་ཟེར་མཁན་ཅིག་ཐར་པ་ཟེར་མཁན་ཅིག་ཐོབ་ཡ་ཡོད་རེད། ད་འདི་རེད། ད་འདི་བཀའ་མོལ་འདི་གནང་བའི་སྐབས་ལ་ད་ང་ཚོ་དེ་དོ་སྣང་སྤྲད་དགོས་རེད། དེ་འདུག་བ། ད་འདི་ཟླ་བ་དེ་འགོག་བདེན་ཡིན་པ་ཆགས་ཤག་འགོག་བདེན། ད་ ད་འདི་ཟེར་ཡོང་དུས་ཙམ་པ། ད་ལྟ་འདི་ཟླ་བ་འདི་འགོག་བདེན་རེད་བ། བྱས་ཙང་ང་ཚོ་ཡིན་ན་ཡང་འགོག་བདེན་ལབ་དུས། ང་ཚོ་སེམས་ཀྱི་སྟེང་ནས་ཅིག་ས་ཆ་གཞན་དག་ཅིག་ཐར་པ་ཟེར་ཡ་འགོག་བདེན་ཅིག་ལ་འགྲོ་ཡ་ཡོད་པ་བསམ་བཏང་ཡོད་མ་རེད། འགོག་བདེན་ཐར་པ་ཟེར་ཡ་དེ་ང་རང་ཚོ་སོ་སོ་གི་སེམས་ཀྱི་ནང་ལ་ཐོབ་ཡ་ཡོད་མཁན་ཅིག་ཐོབ་ཐུབ་ཡ་ཡོད་པ་ཅིག་བསམ་བློ་བཏང་དགོས་རེད། འདི་བསམ་བློ་བཏང་དུས་ག་རེ་བསམ་བློ་བཏང་དགོས་རེད་ལབ་ན། བདེ་འབྱུང་དངོས་ཀྱི། བདེ་འབྱུང་དངོས་ལ་ཡ་ཟླ་བ་ཡིན་པ་གང་ཞིག་ལ་ནག་པོ་འདི་འདྲའི་མང་པོ་ཞེ་པོ་ཅིག་གོས་བསྡད་འདུག་བ། གོ་གི་འདུག་བ། ད་འདི་ནང་བཞིན་བྱས་ནས་གཞི་སྤྱི་བཏང་གི་ང་རང་ཚོ་གི་སེམས་དེ་ལ། འདོད་ཆགས། ཞེ་སྡང་། གཏི་མུག་འདི་འདྲས་ཀྱི་ཉོན་མོངས་ཀྱི་སྐྱོན་ནག་པོ་འདི་གིས་ང་ཚོ་གོས་ཡོད་རེད་པས་ཟེར་ན་གོས་ཡོད་རེད། ང་ཚོའི་སེམས་ལ་ཡ། ཨ་ནི། ཉོན་མོངས་ཀྱི་སྐྱོན་ནག་པོ་གིས་གོས་ད་གོས་ཡོད་རེད་དེ། ཡིན་ན་ཡང་། ཉོན་མོངས་ཀྱི་སྐྱོན་ནག་པོ་དེ་སེམས་ཀྱི་སྒང་ལ་འདུག་གློ་བུར་དུ་སླེབས་པ་མ་གཏོགས་སེམས་ཁོ་རང་གི་རང་བཞིན་ལ་ཞུགས་ཡོད་མ་རེད་ལབ་པ་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། ད་དེ་ག་འདྲ་རེད་ཟེར་དུས་ཙམ་པ། དཔེར་ན་འདི་ནང་བཞིན། གཞི་རྩ་གི་ང་རང་ཚོ་ནམ་མཁའ་ཟེར་ལབ་པ་ཡིན་ན། སྔོ་ཐིང་ཐིང་ཁོ་རང་། ཅིག་གཙང་ཧྲིལ་ཧྲིལ་ཁོ་རང་སྔོ་སིང་ངེ་ཁོ་རང་འདུག་བ། ནམ་མཁའ་དེ་སྔོ་ཐིང་ཐིང་འདི་འདྲ་ཅིག་ཡོད་རེད། ཡོད་རེད་དེ། ཡིན་ན་ཡང་། ནམ་མཁའ་གི་སྒང་ལ་ཨ་ནི་གློ་བུར་གྱི་རྐྱེན། ལྷགས་པ་འདྲ་པོ་དེ་འདྲའི་ཤུགས་ཆེན་པོ་བརྒྱབ་པ་དང་། དེ་འདྲའི་གི་རྐྱེན་པས་རྒྱ་མཚོའི་གི་ཨ་ནི་བའི་ཆུ་ཡི་རླངས་པ་དེ་འདུག་སེ་ཡར་སླེབས་ནས་ནམ་མཁའ་ལ་ཡར་སྤྲིན་པ་འདུག་སེ་ཁྱབ་བསྡད་ཀྱི་ཡོད་རེད། ད་ནམ་མཁའ་ལ་སྤྲིན་པ་འདུག་པས་ལབ་ན་ཏན་ཏན་ཡོད་རེད། ནམ་མཁའ་ལ་སྤྲིན་པ་ཡོད་རེད་དེ། སྤྲིན་པ་འདི་གས་དེ་ནམ་མཁའ་ལ་གློ་བུར་བའི་ཚུལ་དུ་ཡོད་པ་མ་གཏོགས་སྤྲིན་པ་དེ་ནམ་མཁའི་གི་རང་བཞིན་ལ་ཡོད་མ་རེད། རེད་བ། འདི་ག་འདྲས་ཧ་གོ་གི་འདུག་ལབ་ན། ང་ཚོ་གནམ་གྲུ་ནང་ལ་འགྲོ་མཁན་ཚོ་གིས་གསལ་པོ་ཧ་གོ་གི་འདུག་བ། ལ་དྭགས་འདྲ་པོ་ཅིག་ལ་ཡར་འགྲོ་བའི་ཁ་ཐུག་དེ་ལ། འོག་ནས་ཡར་དང་པོ་ཡར་འཕུར་ཡོང་དུས་གནམ་གྲུ་འཕུར་ཡོང་དུས། ནམ་མཁའ་ལ་ཡར་ཐོག་མར་འགྲོ་གི་ཡོད་ཙང་སྤྲིན་པ་དང་དེ་གའི་ཚང་མ་མཐོང་གི་འདུག་བ། ད་ཡར་འགྲོ་ཡོང་དུས་དང་པོ་སྤྲིན་པ་སྒང་ལ་མཐོང་གི་འདུག་བ། དེ་ནས་སྤྲིན་པ་དང་ཉེ་པོ་ཆགས་ཡོང་དུས་སོ་སོ་དང་སྤྲིན་པ་གཅིག་པ་འདྲ་པོ་ཆགས་ནས་མཐོང་གི་འདུག་བ། ད་གནམ་གྲུ་དེ་ད་དུང་ཡར་འགྲོ་ནས་སྤྲིན་པ་གི་སྒང་ལ་གནམ་གྲུ་སླེབས་ཀྱི་འདུག་བ། སྤྲིན་པའི་སྒང་ལ་གནམ་གྲུ་སླེབས་ཡོང་དུས་ག་རེ་མཐོང་གི་འདུག་ལབ་ན་སྤྲིན་པ་འོག་ལ་མཐོང་གི་འདུག་བ། གཞན་དག་སྔོ་ཐིང་ཐིང་རེད་ད། ནམ་མཁའ་དཔེ་སྔོ་ཐིང་ཐིང་། དེ་འདྲ་ཡིན་ཙང་། སྤྲིན་པ་དེ་ནམ་མཁའ་ལ་ཡོད་རེད་དེ། ནམ་མཁའི་གི་རང་བཞིན་ལ་སྤྲིན་པ་ཡོད་མ་རེད། རེད་སོང་ཨ། དཔེར་ན་ང་རང་ཚོ་རང་བཞིན་ལབ་དུས་ག་རེ་གོ་བ་ལབ་ན། མེ་དང་མེའི་སྟེང་གི་ཚ་བ། མེ་དང་མེའི་སྟེང་གི་ཚ་བ། མེ་ག་བ་ཡོད་ས་ལ་ཚ་པོ་དེ་མཉམ་དུ་འདུག་བ། ཁ་བྲལ་ཡ་མི་འདུག་བ། འདི་འདྲའི་འདྲ་པོ་ཅིག་ཡིན་ན་མེའི་ཚ་བ་དེ་མེ་གི་རང་བཞིན་ལ་ཡོད་རེད། ཁོ་གཉིས་ཁ་བྲལ་ཡ་ཡོད་མ་རེད། རེད་བ། ད། འདི་ནང་བཞིན་ང་རང་ཚོ་གསལ་པོ་ཅིག་བཤད་པ་ཡིན་ན། ད་ནང་ང་རང་ཚོ་བིས་ལ་རི་བོ་ཏོལ་ཅིག་ཁྱེར་འོང་ནས་ཕོར་པ་ནང་ལ་ཆུ་ཅིག་བླུགས་ན་གཙང་ཐིང་ཐིང་རེད་བ། ད་འདི་སྒང་ལ་ཡང་གད་སྙིགས་དེ་འདྲའི་ཤོག་གུ་སོགས་འདྲ་པོ་དེ་འདྲ་བླུགས་ན། དེའི་སྒང་ལ་གློ་བུར་དུ་གད་སྙིགས་འདི་སླེབས་པ་རེད་བ། ཡིན་ནའི་གད་སྙིགས་འདི་ཆུ་དེ་གི་རང་བཞིན་ལ་ཞུགས་ཡོད་མ་རེད་བ། དེ་ཞུགས་མེད་པའི་རྟགས་དེ་ཡང་བསྐྱར་ཕིལ་ཊར་ནང་ལ་བླུགས་པ་ཡིན་ན། གད་སྙིགས་ཕར་བཏོན་ཆུ་ཚུར་བཏོན་ནས་ཆུ་ཁོ་རང་གཙང་མ་ཐོན་འགྲོ་གི་འདུག་བ། གལ་ཏེ་གད་སྙིགས་དེ་ཆུ་དེ་གི་རང་བཞིན་ལ་ཡོད་ན་ཆུ་ག་བ་འགྲོ་ས་ལ་གད་སྙིགས་དེ་མཉམ་དུ་འགྲོ་དགོས་རེད་བ། བྱས་ཙང་དབྱེ་བ་ཕྱེ་ཐུབ་ཀྱི་ཡོད་དུས་ཁོའི་རང་བཞིན་ལ་ཞུགས་མེད་པ་དེ། དེ་ནང་བཞིན་བྱས་ནས་ང་ཚོའི་གི་སེམས་དེ། ད་གིན་ལབ་པ་ནང་བཞིན། སེམས་ཀྱི་སྒང་ལ་འདོད་ཆགས་ཞེ་སྡང་གཏི་མུག་གི་སྐྱོན་དེ་ཡོད་ད་ཡོད་རེད་དེ། ཡིན་ནའི་འདོད་ཆགས་ཞེ་སྡང་གཏི་མུག་གི་སྐྱོན་དེ་སེམས་དེ་གི་རང་བཞིན་ལ་ཞུགས་ཡོད་མ་རེད། འོ་ད་འདི་གནད་འགག་དེ་རེད། འོ་ན་དེ་འདྲ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་ན། སེམས་ཀྱི་རང་བཞིན་ལ་ཞུགས་ཡོད་རེད་ཡོད་མ་རེད་དེ་ག་འདྲས་ཧ་གོ་གི་རེད་ལབ་ན་གསལ་པོ་རེད། ང་རང་ཚོ་དགོངས་པ་བཞེས་དང་། ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་སེམས་འདུག་མངོན་དུ་གྱུར་ཡོང་དུས། སེམས་དེའི་མཉམ་དུ་ཡུལ་གང་ཡང་རུང་བ་སྣང་ཡག་གི་ནུས་པ། ཡུལ་སྣང་ཡག་གི་ནུས་པ་འདི་མཉམ་དུ་འདུག་བ། དེ་ལ་ག་རེ་ཟེར་དགོས་རེད། གསལ་ཞིང་རིག་པ་ཟེར་བ་རེད། གསལ་ཞིང་རིག་པ། ཡུལ་གསལ་བ། ཡུལ་རིག་པ། བྱས་ཙང་སེམས་ག་བ་ཡོད་ས་ལ་ཡུལ་གསལ་ཞིང་རིག་པ་དེ་མཉམ་དུ་ཡོད་རེད། བྱས་ཙང་ཞོགས་ཀས་ནས་དགོང་དག་བར་དུ། དེ་མ་དགོས་པའི་སེམས་ཡག་ག་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་བསམ་བློ་བཏང་བའི་སྐབས་ལ་ཡང་གསལ་ཞིང་རིག་པ་དེ་ཡོད་རེད། འདོད་ཆགས་དང་ཞེ་སྡང་བསམ་བློ་སྡུག་ག་སྐྱེ་དུས་ཡང་གསལ་ཞིང་རིག་པ་ཡོད་རེད། དེ་ཡིན་དུས་སེམས་དང་སེམས་ཀྱི་སྟེང་གི་ཁྱད་ཆོས་གསལ་ཞིང་རིག་པ་ག་དུས་ཡིན་ནའང་ཡོད་རེད། མེ་དང་མེ་ཚ་བ་ནང་བཞིན་ཡོད་རེད། ཡིན་ན་ཡང་། ཞོགས་ཀས་ཡར་འདུག་སེ་ལངས་ཡོང་དུས། སྐྱབས་འགྲོ་སེམས་བསྐྱེད་འདྲ་ཅིག་བསམ་བློ་བཏང་དུས་འདོད་ཆགས་སྐྱེ་གི་འདུག་བས། སྐྱེ་གི་མི་འདུག་བ། ཞེ་སྡང་སྐྱེ་གི་འདུག་བས། སྐྱེ་གི་མི་འདུག་བ། རེད་བ། ད་གཞུག་གུ་ཕྱི་ལོགས་སྡེ་བར་འགྲོ་ཡོང་དུས་འདོད་ཆགས་དང་ཞེ་སྡང་སྐྱེ་ཡས་ཀྱི་རྐྱེན་འཕྲད་ཡོང་དུས་འདོད་ཆགས་ཞེ་སྡང་སྐྱེ་གི་འདུག་བ། དེ་ཡིན་པ་ཡིན་ཙང་འདོད་ཆགས་ཞེ་སྡང་གི་བསམ་བློ་དེ་སེམས་རང་ཉིད་གྲུབ་ཙམ་ནས་འདོད་ཆགས་ཞེ་སྡང་གི་བསམ་བློ་དེ་རེད་མི་འདུག་བ། འདོད་ཆགས་ཞེ་སྡང་གི་བསམ་བློ་དེ་སེམས་ཡོད་པའི་སྒང་ལ་རྐྱེན་ཅིག་འཕྲད་ཡོང་དུས་ཨ་ནི་འདོད་ཆགས་ཞེ་སྡང་གི་བློ་དེ་སྐྱེ་ཡོང་བའི་བཟོ་འདྲ་ཅིག་དེ་མ་གཏོགས་འདོད་ཆགས་ཞེ་སྡང་འདི་སེམས་ཁོ་རང་གི་རང་བཞིན་ལ་ཁྱོན་ནས་ཞུགས་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་གནད་འགག་གཅིག་དེ་འདི་བྱས། ད་འདིའི་སྒང་ལ་འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་སེམས་ཀྱི་སྐྱོན་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་ཙང་སེམས་དེ་དང་ཁ་བྲལ་ཡོད་བསྡད་པ་ཅིག་སེམས་དེ་དང་ཁོ་གཉིས་ད་གིན་ཆུ་ཕིལ་ཊར་ལ་བཏང་ཡོང་དུས། བཙོག་པ་དང་ཆུ་དང་ཆུའི་སྟེང་གི་བཙོག་པ་གཉིས་དབྱེ་བ་ཕྱེ་བ་ནང་བཞིན། སེམས་དེ་དང་སེམས་ཀྱི་སྟེང་གི་ཆགས་སྡང་གཉིས་དེ་ཁ་བྲལ་ཡ་ཡོད་རེད། འདི་བར་དུ་འགྲིག་སོང་ཨ། ད་འདི་སྒང་ལ་ཨ་ནི་ག་རེ་བསམ་བཏང་དགོས་རེད། དཔེ་ཆ་ནང་ལ་བཤད་པ་ནང་བཞིན། ད་སེམས་དེ་མི་རྟག་པ་རེད། སེམས་དེ་མི་རྟག་པ་ཡིན་ཙང་སེམས་འགྱུར་བ་འགྲོ་ཡ་ཡོད་རེད། སེམས་ཀྱི་སྟེང་དུ་འདོད་ཆགས་ཞེ་སྡང་འདི་ཚོ་ཡང་ཕྲག་དོག་ཁ་བོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད་དེ། ཁོ་ཡང་མི་རྟག་པ་རེད། འདོད་ཆགས་ཞེ་སྡང་འདི་ཚོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ནང་བཞིན་རྒྱུ་དང་རྐྱེན་གྱིས་འགྱུར་བ་བཏང་ཡ་ཡོད་རེད། རེད་སོང་ཨ། གཉིས་བྱས། གནད་འགག་གཉིས་བྱས། ད་འདིའི་ཁ་ཐུག་དེ་ལ་དཔེ་ཅིག་བཞག་ན། ང་རང་ཚོ་དེ་ཁང་འདིའི་ནང་ལོགས་ལ་ཡ་རླུང་འཁོར་དེ་འདྲས་གང་ཡང་མ་སྤར་ནས་བསྡད་པ་ཡིན་ན་ཚ་བ་ཞེ་པོ་འདུག་སླེབས་ཀྱི་འདུག་བ། ཚ་བ་ཟེར་མཁན་དེ་ཞེ་པོ་འདུག་བསམ་ནས་ཡོད་རེད་དེ། དེ་མི་རྟག་པ་རེད་བ། མི་རྟག་པ་ཡིན་ཙང་འགྱུར་བ་བཏང་ཡ་ཡོད་རེད་བ། འགྱུར་བ་བཏང་ཡ་ཡོད་ཙང་རླུང་འཁོར་བཏང་ནས་ཨ་ཁྲག་དེ་ནང་བཞིན་གྱི་ད་ཅིག་གི་སྒེའུ་ཁུང་ཕྱེ་ནས་ཨ་ཁྲག་དེ་འདྲས་ཀྱི་ཐོག་ནས་གྲང་བའི་གི་རེག་བྱ་ཤུགས་ཆེན་པོ་ཅིག་སླེབས་ཐུབ་ན་ཚ་བའི་རེག་བྱ་དེ་ཤུགས་དེ་མར་བཅག་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ཚ་བོ་གིས་གྲང་མོ་ལ་གནོད་ཀྱི་ཡོད་རེད། གྲང་མོ་གིས་ཚ་བོ་ལ་གནོད་ཀྱི་ཡོད་ཙང་གཅིག་གིས་གཅིག་ལ་གནོད་པ་སྐྱེལ་ཏེ་ཆགས་ཡོང་དུས་གནོད་བྱེད་དེ་ག་ཚོད་སྟོབས་ཆེ་ཡོད་ན་གནོད་ས་དེ་ཆུང་རུ་འགྲོ་གི་འདུག་དེ་ནང་བཞིན་ང་ཚོའི་སེམས་ཀྱི་ནང་ལ་འདོད་ཆགས་ཤུགས་ཆེན་པོ་རེད་དེ། འདོད་ཆགས་ཀྱི་ཁ་ཐུག་བཅག་མཁན་གྱི་འདོད་ཆགས་མེད་པའི་དགེ་རྩ་ཟེར་ཡ་དང་། ཞེ་སྡང་གི་ཁ་ཐུག་བཅག་ཡ་གི་བྱམས་པ་ཟེར་ཡ་འདྲ་བོ་དང་སེམས་པ་བཟང་པོ་བྱང་ཆུབ་སེམས་ཟེར་དེ་ཚོ་གི་གནོད་བྱེད་དེ་ཚོ་སྟོབས་དང་ལྡན་པ་ཤུགས་ཆེན་པོ་ཅིག་སླེབས་ན། འདོད་ཆགས་དང་ཞེ་སྡང་དེ་ཚོ་ཤུགས་ཆུང་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་གིན་སེམས་མི་རྟག་པ་ཡིན་པ། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་མི་རྟག་པ་ཡིན་པའི་སྒང་ལ་གནོད་བྱ་གནོད་བྱེད་ཀྱི་སྒོ་ནས་ཨ་ནི་གཉེན་པོ་དེ་ཤུགས་ཆེ་རུ་འགྲོ་ན་སྤང་བྱ་སྐྱོན་གྱི་ཆ་དེ་མར་ཆུང་རུ་འགྲོ་ཡ་ཡོད་རེད། འདི་གནད་འགག་ཅིག་ཤེས་སོང་བ། ཤེས་སོང་བ། གཉིས། དེ་འདྲ་ཡིན་པ་ཡིན་ཙང་། ཨ་ལས་སྔོན་ལ་རྒྱུ་མཚན་དང་པོའི་སྐབས་ལ་ཉོན་མོངས་སྤང་ཡ་ཡོད་རེད་ད་ལབ་དགོས་མ་རེད་དེ། ཉོན་མོངས་འདི་ལ་ཁ་གཏད་བཅག་ནས་འགྱུར་བ་བཏང་ནས་ཤུགས་ཆུང་རུ་བཏང་ཡ་ཡོད་རེད་ད། དང་པོ་འདི་རེད། ད་འདི་བར་དུ་རྒྱུ་མཚན་འདི་ང་ཚོ་གི་ངོ་འཕྲོད་ཀྱི་འདུག་བ། ཉོན་མོངས་ཤུགས་ཆུང་རུ་བཏང་ཡ་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་བ། རེད་སོང་ཨ། ད་འདི་གཅིག་བྱས། ད་དེ་ནས་རྒྱུ་མཚན་གཉིས་པ་འགྲོ་དང་ད་རྒྱུ་མཚན་ད་དུང་ཤུགས་ཆེ་རུ་འགྲོ་གི་རེད། ད་དེ་ནས་གཉིས་པ། ད་གཉིས་པ་ནས་གཟིགས་ཨ། གཉིས་པ། གཞན་ཡང་རྣམ་འགྲེལ་ལས། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། ཞེས་གསུངས་པ་ལྟར། སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པ། སེམས་ཀྱི་དོན་དམ་གྱི་རང་བཞིན་ནི་གནས་ལུགས་སྟོང་པ་ཉིད་དང་། སེམས་ཀྱི་ཀུན་རྫོབ་པའི་རང་བཞིན་ནི་གསལ་རིག་ཙམ། མྱོང་ཙམ་གྱི་བདག་ཉིད་ཤེས་བྱ་ཀུན་ཤེས་ནུས་པ་ཡིན། སེམས་སྟེང་གི་དྲི་མ་ཆགས་སྡང་ཉོན་མོངས་རྣམས་ནི་ཤེས་པ་ཡིན་ཡང་ཀུན་རྫོབ་དང་མི་རྟག་པ་ཡིན་པའི་ཐོག་ལ། སེམས་ཀྱི་དངོས་ཡོད་གནས་ལུགས་ དོན་དམ་རྟོགས་པའི་བློ་དེས་དྲི་མ་དེ་དག་གི་གཉེན་པོར་སྐྱེས་པའི་སྒོ་ནས་དྲི་མ་དེ་དག་སྤང་དུ་ཡོད་པས་གློ་བུར་བ་ཡིན། གོང་གསལ་དོན་དམ་པའི་རང་བཞིན་ཞེས་པ་དེ་སྟོང་པ་ཉིད་ཡིན། སྟོང་ཉིད་ཀྱི་སྐོར་དེ་གཤམ་དུ་འཁོར་ལོ་བར་པའི་སྐབས་སྙིང་པོ་ཞིག་དགོས་རྒྱུ་ཡིན་པས་དེ་ལས་ཤེས་པར་བྱ། དེ་བཞག་ད་འདི་དེ་བཞག་ཨ། ད་ང་རང་གིས་འདི་དྲན་གྱི་ཡོད་རེད། ནང་པ་སངས་རྒྱས་པའི་ལུགས་ལ་སྡུག་བསྔལ་མེད་པ་བཟོ་ཡ་ཡོད་རེད་ཟེར་ཡ་དང་། སྡུག་བསྔལ་གྱི་རྒྱུ་ཉོན་མོངས་མེད་པ་བཟོ་ཡ་ཡོད་རེད་ཟེར་གྱི་བསམ་བློ་གཏོང་ས་ཡོད་ན་མེད་ན་འདི་ད་ལྟ་འདི་རེད། ད་རྒྱུ་མཚན་གཉིས་པ་དེ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་དེ་རེད་ད། རེད་སོང་བ། ད་འདི་ལ་ཡང་འདི་ཟེར་ཡ། འདི། དཔེར་ན། ནམ་མཁའ་ལ་ཡོད་པའི་སྤྲིན་པ་ལ་རེད། ནམ་མཁའ་ལ་ཡོད་པའི་སྤྲིན་པ་དེ་གློ་བུར་བ་རེད་ལ་རེད། ད་འདི་གློ་བུར་བ་ལ་འགྲེལ་བཤད་གཉིས་ཡོད་རེད་ད། གློ་བུར་བ་ལ་འགྲེལ་བཤད་གཉིས། འགྲེལ་བཤད་གཅིག་ག་རེ་རེད་ལབ་ན། སྤྲིན་པ་དེ། ལྷགས་པ་དེ་འདྲས་བརྒྱབ་པའི་རྐྱེན་བྱས་ནས་རྒྱ་མཚོ་ནས་ཡར་ཨ་ནི་གློ་བུར་དུ་སླེབས་པ་རེད་ཟེར་གཅིག་ཡོད་རེད། རེད་བ། འདི་ད་གིན་འགྲེལ་བཤད་བརྒྱབ་ཚར་ཡིན་པ། ད་ད་ལྟ་འགྲེལ་བཤད་གཉིས་པ་དེ་ཟབ་པོ་ཞེ་པོ་ཅིག་ཡོད་རེད། འགྲེལ་བཤད་གཉིས་པ་དེ་ག་རེ་ཟེར་སོང་ལབ་ན། ལྷགས་པ་ལ་བརྟེན་ནས་སླེབས་བསྡད་པའི་སྤྲིན་པ་དེ་ནམ་མཁའ་ལ་ཡོད་རེད་པས། ཡོད་རེད། ཡིན་ནའི་འདི་གློ་བུར་བ་དེ་འདྲའི་གཅིག་ད་རེད། ད་དུང་འདིའི་སྒང་ལ་གློ་བུར་བ་གཞན་དག་ག་རེ་ལབ་ན། དེ་འདྲའི་གི་སྤྲིན་པ་དེ། ཡང་ལྷགས་པ་ཤུགས་ཆེན་པོ་གཞན་དག་ཅིག་བརྒྱབ་པ་ཡིན་ན། ད་སྤྲིན་པ་འདི་གི་ཁ་གཏད་ཆགས་རེད། སྤྲིན་པ་འདི་གི་ཁ་གཏད་ལྷགས་པ་ཤུགས་ཆེན་པོ་ཅིག་བརྒྱབ་ན་ལྷགས་པ་འདི་གིས་སྤྲིན་པ་འདི་ཁྱེར་ནས་ཕྱོགས་གཞན་དག་ཅིག་ལ་ཕར་གཡུག་བཞག་ཡ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། གཉེན་པོ་ལྷགས་པ་ཤུགས་ཆེན་ཅིག་གིས་སྤྲིན་པ་དེ་ནམ་མཁའ་དེ་དང་ཁ་བྲལ་ནས་གཞན་གཅིག་ལ་མེད་པ་བཟོ་ཡ་འདུག་བ། འགྲིག་སོང་ཨ། དཔེར་ཆ་བཞག་པ་ཡིན་པ་ཡིན་ན་ཡང་། དཔེར་ན། ངས་ད་ལྟ་འདི་ཆུ་ཅིག་ཡོད་རེད་བ། ཆུ་འདི་རྩ་བའི་གྲང་མོ་རེད་བ། ད་འདི་མེ་ནང་ལ་ཡར་ཕྱིན་བྱས་མེ་རེ་ཅིག་བཏང་ནས་ཚ་པོ་བཟོས་ན། ཆུ་དེ་ཡི་སྟེང་དུ་ཚ་པོ་དེ་ཡོད་རེད། ཡིན་ནའི་ཆུ་དེ་ཡི་སྟེང་དུ་ཡོད་པའི་ཚ་པོ་དེ་གློ་བུར་བ་རེད། གནས་སྐབས་ཀྱི་ཨ་ནི་ཡོད་པ་མ་ཟད། ཁ་གཏད་ཅིག་བྱུང་བ་ཡིན་ན་མེད་པ་བཟོ་ཡ་ཡོད་རེད། ག་འདྲས་ཡོད་རེད་ལབ་ན། དེ་འདྲས་ཀྱི་ཆུ་ཚ་བོ་ད་ག་རང་འཁྱག་སྒམ་ནང་ལ་བླུགས་བཞག་ན། འཁྱག་པ་གི་གྲང་བའི་ནུས་པ་དེ་གིས་གྲང་བའི་རེག་བྱ་སྟོབས་དང་ལྡན་པ་ཤུགས་ཆེན་དེ་གིས་ཆུ་ཚ་བོ་དེ་ཟིལ་གྱིས་གནོན་ནས་རྦད་དེ་མར་རྩ་མེད་བཟོས་ནས་གྲང་རྐྱང་བཟོས་བཞག་གི་རེད། གཅིག་ར་འཕྲོད་སོང་ཡ། གྲང་མོ་བཟོས་བཞག་གོ་རེད། འདིའི་སྐབས་ལ་ད་གིན་གྱི་ཆུ། འཁྱག་པ་གི་ཆུ་གྲང་མོ་འདི་གིས་སུ་ལ་ཁ་གཏད་བཅག་སོང་། ཆུ་ལ་ཁ་གཏད་བཅག་མ་སོང་ཨ། ཆུའི་སྟེང་གི་ཚ་པོ་དེ་ལ་ཁ་གཏད་བཅག་ནས་མེད་པ་བཟོས་སོང་ཨ། དེ་ནང་བཞིན་བྱས་ནས། ད་ལྟ་ང་རང་ཚོ་སེམས་ཀྱི་སྟེང་དུ་སེམས་དེ་ནམ་མཁའ་ལ་དཔེ་བྱ། སེམས་ཀྱི་སྟེང་དུ་ཡོད་པའི་འདོད་ཆགས་ཞེ་སྡང་དེ་སྤྲིན་པ་ལ་དཔེ་བྱ། དེ་འདྲའི་གི་སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་ཟེར་ཡ་འདི་ཡང་། ཨ་ནི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་གི་གཉེན་པོ་སྟོབས་དང་ལྡན་པ་ཅིག་སོ་སོ་ལ་རག་ན། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་འདོད་ཆགས་ཞེ་སྡང་གི་ཉོན་མོངས་དེ་ཚོ་མེད་པ་བཟོ་ཡ་ཡོད་རེད། གཉེན་པོའི་སྟོབས་ཀྱིས་ཆགས་སྡང་ཉོན་མོངས་དེ་མེད་པ་བཟོ་ཡ་ཡོད་པ་ཡིན་ཙང་ཆགས་སྡང་ཉོན་མོངས་དེ་ཚོ་གློ་བུར་བ་རེད་ལབ་རེད། བྱས་ཙང་གློ་བུར་བ་ལ་གཉིས་འདུག་བ། གཅིག་རྐྱེན་གྱི་དབང་གིས་གློ་བུར་དུ་བྱུང་རེད་ཟེར་ཡ་གཅིག་དང་གཅིག་གཉེན་པོའི་སྟོབས་ཀྱིས་མེད་པ་བཟོ་ཡ་ཡོད་པའི་རྒྱུ་མཚན་གྱིས་གློ་བུར་བ་རེད། ཨོ་ད་དེ་རེད་ད། གཉེན་པོའི་སྟོབས་ཀྱིས་མེད་པ་བཟོ་ཡ་ཡོད་པའི་རྒྱུ་མཚན་གྱིས་གློ་བུར་བ་རེད་ཟེར་ཡ་དེ་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ནང་པ་སངས་རྒྱས་པའི་གསུང་རབ་ནས་འདི་གསུངས་རེད། ད་འདི་གསུངས་པའི་ཁ་ཐུག་དེ་ལ་གནད་འགག་ཤེས་དགོས་ཡ་དེ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་མེད་པ་བཟོ་ཡ་ཡོད་རེད་ཟེར་སྐད་ཆ་དེ་བཤད་པ་ལ། བདག་མེད་རྟོགས་པའི་ཤེས་རབ་ག་རེ་རེད་ཟེར་ད་དྲི་བ་ཅིག་སླེབས་ཀྱི་རེད། རེད་བ། དེ་དང་མཉམ་དུ་བདག་མེད་རྟོགས་པའི་ཤེས་རབ་ཟེར་དུས་རྟོགས་ཡག་གི་བདག་མེད་དེ་ག་རེ་རེད་ཟེར་དྲི་བ་སླེབས་ཀྱི་རེད། བྱས་ཙང་ད་འདིའི་འགྲེལ་བཤད་དེ་ཨ་ནི་ཕྱོགས་གཅིག་ནས་སྟོང་ཉིད་ཀྱི་འགྲེལ་བཤད་འགྲོ་དགོས་ཙང་གཤམ་ལ་རྒྱག་གི་བཤད་ཀྱི་ཡིན། གཉིས་ནས་ལམ་བདེན་ཁ་ཐུག་དེ་ལ་དེའི་སྐོར་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཁྱེད་རང་ཚོ་ཐུགས་ལ་ག་རེ་བཞག་དགོས་རེད་ཟེར་ན། རྒྱུ་མཚན་གཉིས་པ་དེ་ག་རེ་བཀོད་དགོས་འདུག་ལབ་ན། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་དང་སེམས་ཀྱི་སྟེང་གི་ཆགས་སོགས་ཉོན་མོངས་ཀྱི་དྲི་མ་དེ། གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ སྤང་ཡག་ཡོད་རེད་ཟེར་འགྲེལ་བཤད་འདི་རྒྱག་དགོས་རེད། འདི་ཤེས་དགོས་རེད། མཁྱེན་སོང་ང་། རྒྱུ་མཚན་གཉིས་པ་དེ་འདི་བྱས། ད་གསུམ་པ་ལ་འགྲོ་དང་། གསུམ་པ། 234་ཐ་མ་དེ་ལ། གསུམ་པ། དེ་བཞིན་དུ་ཡང་ཆགས་སྡང་སོགས་བློ་ངན་པ་རྣམས་ཡུལ་གྱི་དངོས་ཡོད་གནས་ཚུལ་དང་མི་མཐུན་པར་འཇུག་པ་ཡིན་པས། བློ་ཕྱིན་ཅི་ལོག་ཡིན་པར་སོང་། དེ་ལ་རྒྱབ་རྟེན་ཚད་མ་མེད། གཉེན་པོ་བློ་བདག་མེད་རྟོགས་པའི་ཤེས་རབ་རྣམས་ཡུལ་གྱི་དངོས་ཡོད་གནས་ཚུལ་ལྟར་འཇུག་པ་ཡིན་པས་ཡང་དག་པ་ཡིན་པར་སོང་ཙང་དེ་ལ་རྒྱབ་རྟེན་ཚད་མ་ཡོད། འོ་ད་འདི་གནད་འགག་ཞེ་པོ་ཅིག་འདུག་པ། ད་འདི་ཞེ་པོ་ཅིག་རེད་ཤག་བསམ་བློ་གཏོང་སྟངས་འདི། སྤྱི་བཏང་བྱས་པ་ཡིན་ན་ཁྱེད་རང་ཚོ་བསམ་བློ་བཏང་དང་། སྤྱི་བཏང་བྱས་པ་ཡིན་ན། མཚམས་མཚམས་ང་ཚོ་བསམ་བློ་བཏང་སྡོད་ཡོང་དུས། ཡིན་རྒྱུ་རང་དེ་ཞེ་སྡང་དེ། ཞེ་སྡང་གི་ཁ་གཏད་བྱམས་པ་ཡིན་ལབ་ཀྱི་ཡོད་རེད། ཞེ་སྡང་གི་ཁ་གཏད་བྱམས་པ་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ག་རེ་ཡོད་ལབ་ན་མཚམས་རེ་མཚམས་རེ། གཅིག་གིས་ཕན་ཚུན་གཅིག་གིས་གཅིག་ལ་གནོད་ཉེན་འདུག་བ། བྱམས་པ་དེ་ཤུགས་ཆེན་པོ་སྒོམ་ཡོང་དུས་ཞེ་སྡང་ཤུགས་ཆུང་རུ་འགྲོ་ནས་ཞེ་སྡང་ལ་གནོད། ད་ཡང་མི་སོ་སོའི་སྤུ་གུ་ཡིན་ན་ག་རེ་ནི་གཅིག་ལ་བྱམས་པ་སྐྱེ་ས་གཅིག་ཡིན་ན་ཡང་དེ་ལ་ཡ་གཅིག་སྐྱོན་གྱི་ངོས་ནས་བལྟ་ནས་ཞེ་སྡང་ཤུགས་ཆེན་པོ་སྐྱེ་ཡོང་དུས་བྱམས་པའི་བློ་དེ་འགག་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས་སྤྱིར་བཏང་སྐད་ཆ་བཤད་ན་བྱམས་པ་གིས་ཞེ་སྡང་ལ་གནོད། ཡང་ཞེ་སྡང་གིས་ཡང་བྱམས་པ་ལ་གནོད་ཡིན་ཙང་ཕན་ཚུན་གནོད་བྱ་གནོད་བྱེད་རེད་འདུག་བ། ཕན་ཚུན་གནོད་བྱ་གནོད་བྱེད་ཡིན་པ་ཡིན་ཙང་ད་སུ་ཡག་ག་རེད། སུ་སྟོབས་དང་ལྡན་པ་རེད། སུ་མུ་མཐུད་ནས་ཤུགས་ཆེན་པོ་ཆགས་ཀྱི་རེད་སྐད་ཆ་བཤད་ཡོང་དུས། གཅིག་གཉིས་ཀ་གཅིག་གིས་གཅིག་ལ་གནོད་ཀྱི་འདུག་བ་ལབ་དུས་ཨ་ནི་གཞི་ནས། གཅིག་གིས་གཅིག་ལ་གནོད་ཀྱི་ཡོད་པ་ད་གཅིག་པ་རེད། ཡིན་ན་ཡང་། གནོད་བྱེད་གཉིས་ཀ་གཅིག་གིས་གཅིག་ལ་གནོད་ཀྱི་ཡོད་ན་ཡང་གནོད་བྱེད་དེ་སྟོབས་དང་ལྡན་པ་ཡིན་མིན་དེ། བློ་དེ་ཡང་དག་པ་ཡིན་མིན། བློ་དེ་ལ་རྒྱབ་རྟེན་ཚད་མ་ཡོད་མེད་ལ་རག་ལས་ཀྱི་རེད། ད་འདི་གསུང་གི་ཡོད་རེད་ད། རེད་བ། བྱས་ཙང་ད་འདི་གསུང་ཡོང་དུས་བསམ་བློ་ནང་ལ་ག་རེ་སླེབས་རེད་ལབ་ན། ཨ་ལས་སྔོན་ལ་ཡ། བདག་འཛིན་ཟེར་མཁན་གྱི་བློ་དེ་སྡུག་ཅག་བྱས། བདག་མེད་རྟོགས་པའི་བློ་དེ་ཡག་པོ་བྱས། བྱས་ཙང་ཀ་བདག་མེད་རྟོགས་པའི་བློ་ཡིས་བདག་འཛིན་ལ་གནོད། བདག་འཛིན་གྱིས་བདག་མེད་རྟོགས་པའི་བློ་ལ་ཚུར་གནོད། དེ་འདྲའི་ཅིག་ད་རེད། ཡིན་ན་ཡང་། བདག་འཛིན་གྱིས་བདག་ཏུ་གྲུབ་པ་ཅིག་འཛིན་གྱི་ཡོད་རེད། འཛིན་ཡག་གི་བདག་ཏུ་གྲུབ་པ་དེ་དངོས་ཡོད་གནས་ཚུལ་ལ་ཡོད་མ་རེད། མེད་ཙང་། དངོས་ཡོད་གནས་ཚུལ་ལ་མེད་བསྡད་མཁན་ཅིག་འཛིན་མཁན་གྱི་བློ་ཡིན་དུས་བདག་འཛིན་དེ་ལོག་ཤེས་རེད་ཕར་ཕྱིན། བདག་འཛིན་དེ་ལོག་ཤེས་ཡིན་པ་ཡིན་ཙང་ཁོ་ལ་ཡ་རྒྱབ་རྟེན་གྱི་ཚད་མ་ཡོད་མ་རེད། བློ་ཁོ་རང་ལོག་ཤེས་ཕྱིན་ཅི་ལོག་རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་པའི་བློ་རེད་ཕར་བཏང་། བདག་མེད་རྟོགས་པའི་ཤེས་རབ་དེ། བློ་དེ་ཡང་དག་པ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཡང་དག་པ་ཡིན་པའི་རྒྱུ་མཚན་དེ་བདག་མེད་རྟོགས་པའི་ཤེས་རབ་ཀྱིས་གང་འཛིན་ཡག་གི་བདག་མེད་པ་དེ་དངོས་ཡོད་གནས་ཚུལ་རེད། བྱས་ཙང་ཤེས་བྱ་ཁོ་རང་ལ་གཞི་དངོས་ཡོད་གནས་ཚུལ་ཁོ་རང་ལ་ཤེས་བྱ་ཁོ་རང་བདག་མེད་ཡིན་ཙང་། བདག་མེད་ཡིན་པ་གི་དངོས་ཡོད་གནས་ཚུལ་དང་འཚམ་པར་བློ་དེ་གིས་ཡང་བདག་མེད་ཡིན་པ་ཅིག་ཧ་གོ་གི་ཡོད་རེད། དེ་འདྲའི་གི་དངོས་ཡོད་གནས་ཚུལ་དང་མཐུན་པ་ཧ་གོ་མཁན་གྱི་བློ་དེ་ལ། དེ་འདྲའི་གི་བློ་དེ་ཨ་ནི་ག་རེ་ཆགས་རེད། བློ་ཡང་དག་པ་རེད། ཕྱིན་ཅི་མ་ལོག་པ་རེད། བློ་ཚད་མ་རེད། བློ་ཡང་དག་པ་རེད། དེ་འདྲའི་གི་བློ་གཅིག་ཡང་དག་པ་བྱས་གཅིག་ཕྱིན་ཅི་ལོག་གཉིས་ཡོད་ཙང་། ཕྱིན་ཅི་ལོག་གི་བློ་ཟེར་མཁན་འདི་བརྟན་པོ་ཡོད་མ་རེད། ཁོ་ཕྱིན་ཅི་ལོག་གི་བློ་དེ་སྐྱེ་གི་རེད་དེ། བློ་ཡང་དག་པ་ཅིག་སྐྱེས་སོང་ན། དེ་ཡང་ཤུགས་ཆེན་པོ་ཅིག་རྒྱུན་རིང་པོ་སྐྱེ་ཐུབ་ན། ཁོ་ཁ་གཏད་བཅག་ནས་ཁོ་རྒྱུན་ནས་སྐྱེ་རྒྱུ་མེད་པ་བཟོ་ཡ་ཡོད་རེད། བློ་ཡང་དག་པ་ཟེར་ཡ་དེ་རྒྱབ་རྟེན་ཚད་མ་ཡོད་པའི་བློ་ཅིག་ཡིན་ཙང་། བློ་ཕྱིན་ཅི་ལོག་འདི་གིས་ཁོ་ལ་ཡང་གནོད་ནས་མེད་པ་བཟོ་ཡ་དེ་འདྲས་ཅིག་གི་ཆགས་ཡ་དེ་ཡོད་མ་རེད། འོ་ད་འདུག་བྱས་ནས། བདག་འཛིན་དང་འདོད་ཆགས་ཞེ་སྡང་ལ་སོགས་པ་བློ་དེ་ཚོ། བློ་ཡིན་ན་ཡང་ཕྱིན་ཅི་ལོག་གི་བློ་རེད། དངོས་ཡོད་གནས་ཚུལ་དང་མ་མཐུན་པའི་བློ་རེད། རྒྱབ་རྟེན་ཚད་མ་མེད་པའི་བློ་རེད་གཅིག་བྱས། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་བློ་དེ་ཚོ་བློ་ཡང་དག་པ་རེད། མ་འཁྲུལ་བ་རེད། དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་མཁན་གྱི་བློ་རེད། དེ་ལ་རྒྱབ་རྟེན་ཚད་མ་ཡོད་རེད། རྒྱབ་རྟེན་ཚད་མ་ཡོད་པ་ཡིན་ཙང་རྒྱབ་རྟེན་ཚད་མ་ཡོད་པའི་བློ་དེ་ལ་ཡང་གོམས་འདྲིས་བྱས་བྱས་བྱས་ན་བློ་དེ་དཔེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ནུས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཨ་ནི་ཡོད་རེད། འོ་ད་འདི་གཅིག་གསུང་གི་ཡོད་རེད། དེ་གཅིག་བྱས་ནས་རྒྱུ་མཚན་གསུམ་པ་བྱས། ད་རྒྱུ་མཚན་བཞི་པ་ཟེར་ཡ། ད་རྒྱུ་མཚན་བཞི་པ་དེ་ཟེར་ཡ། ད་གནད་འགག་ཆེ་ཤོས་ཅིག་སླེབས་སོང་ཨ། འོ་ཡ། བཞི་པ། གཞན་ཡང་དེ་ཡི་ཐོག་བཞི་པ་བྱས། གཞན་ཡང་དེ་ཡི་ཐོག་བློ་བཟང་པོ་དེ་རྣམས་རྟེན་རགས་པ་ལུས་ལ་བརྟེན་པ་མ་ཡིན་པར། རྟེན་ཕྲ་མོ་བེམ་མིན་རྣམ་ཤེས་ལ་བརྟེན་པས། གོམས་པར་བྱས་ན་གོམས་ཟིན་འབད་རྩོལ་བསྐྱར་མ་ལ་མ་ལྟོས་པར་མཐའ་མེད་དུ་འཕེལ་རུང་ཡིན། དེ་རེད་ད། ད་གནད་འགག་ཆེ་ཤོས་ཅིག་འདི་རེད། ད་འདི་ཡག་པོ་ཅིག་གསན་ཤོག་ཨ། ད་འདི་རེད་ད། ཡིན་ན་ཡང་དེ་ཚོ་གི་སློབ་སྦྱོང་དེ་ཚོ་བྱེད་པའི་སྐབས་ལ། འོག་འོག་ལ་སླེབས་དུས་སྒང་སྒང་དེ་བརྗེད་ན་ཡག་པོ་ཡོད་མ་རེད། དེ་ཡིན་དུས། རྒྱུ་མཚན་དང་པོ་དེ་བློ་ལ་གཅིག་ངེས། དེའི་སྒང་ལ་རྒྱུ་མཚན་གཉིས་པ་དེ་བློ་ལ་གཅིག་ངེས། དེའི་སྒང་ལ་རྒྱུ་མཚན་གསུམ་པ་དེ་བློ་ལ་ངེས་ཡོང་དུས། བདག་མེད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་བྱམས་སྙིང་རྗེ་གིས་མཚོན་པའི་བློ་དེ་ཚོ་ཡང་དག་པ། མ་ནོར་བ། རྒྱབ་རྟེན་ཚད་མ་ཡོད་རེད་གཅིག་ལ་རེད། ད་བློ་ཡང་དག་པ་མ་ནོར་བ་རྒྱབ་རྟེན་ཚད་མ་ཡོད་པའི་བློ་གཅིག་ཡིན་པ་ལ། ཡིན་ན་ཡང་བློ་དེ་ལ་ཡང་གོམས་འདྲིས་མ་བྱས་ན་ཤུགས་ཆེན་པོ་ཆགས་ཀྱི་ཡོད་མ་རེད། བྱམས་པ་དང་སྙིང་རྗེ་དེ་ཚོ་ཡག་པོ་རེད་དེ། གོམས་འདྲིས་མ་བྱས་ན་བྱམས་པ་དང་སྙིང་རྗེ་དེ་ཚོ་ཤུགས་ཆེན་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་ལ་གོམས་འདྲིས་བྱེད་དགོས་རེད་ལབ་པ་རེད་ད། གོམས་འདྲིས་བྱེད་དགོས་རེད་གཅིག་བྱས། དེ་ད་བྱས་ཆོག་གི་རེད་བ། དེ་ནི་གོམས་འདྲིས་བྱས་ན་འཕེལ་ཨ་ཡོང་། ཡར་རྒྱས་འགྲོ་ཨ་ཡོང་ཟེར་ན་ངེས་པར་དུ་འགྲོ་གི་རེད། ད་འདི་ལ་གཞི་ནས། གཟུགས་པོའི་གི་ཡོན་ཏན། ཤ་རུས་འདུས་བྱས་ཀྱི་ཤ་རུས་པ་ཁྲག་གི་ལུས་འདི་གི་ཡོན་ཏན་འདི་དང་། སེམས་ཀྱི་ཡོན་ཏན་གཉིས་ལ་གོམས་འདྲིས་བྱས་པ་ཡིན་ན། མཐའ་མེད་དུ་འཕེལ་དང་མ་འཕེལ་ལ་ཁྱད་པར་ཡོད་རེད་ལབ་པ་རེད། དཔེར་ན་ང་ཚོ་གཟུགས་པོའི་ཐོག་ནས། དཔེ་ཆ་ནང་ལ་བཤད་པ་དེ་བཤད་ན། དཔེར་ན་གཟུགས་པོའི་ཐོག་ནས་གཅིག་གི་གོམས་འདྲིས་ཅིག་བྱས་ནས་ལུས་རྩལ་རེ་ཅིག་རྩེ་གི་ཡིན་ན། ད་ལུས་རྩལ་རྩེས་ནས་ཡར་ལངས་མར་བསྡད་ཡར་ལངས་མར་བསྡད་དེ་འདྲས་དང་པོ་10་བྱས་ན་20། དེ་ནས་30། དེ་ནས་100། དེ་ནས་200། 1000། སྟོང་གཅིག་གཉིས་བྱེད་ཐུབ་ཡོང་། ཁྲི་ཁོ་རང་འདི་འདྲས་ཡར་བྱེད་ཐུབ་ཡ་ཡར་རྒྱས་འགྲོ་གི་མི་འདུག་ཨ། དེ་ག་ཟེར་ན་རྟེན་འདི་གཟུགས་པོ་ལ་བརྟེན་པ་ཡིན་ཙང་ཡར་རྒྱས་མཐའ་མེད་དུ་འཕེལ་གི་མ་རེད། ལུས་རྩལ་རྩེ་ཡ། དེ་ནང་བཞིན་མཆོང་རྒྱག་ཡ། དེ་ནས་ཕ་གི་མཆོང་གི་ཡིན་པ་ཡིན་ན་དང་པོ་གོམ་པ་གཅིག་མཆོང་། ཡང་སྦྱང་སྦྱང་སྦྱང་གོམ་པ་གཉིས་མཆོང་། ཡང་ཡང་སྦྱང་འདུག་འདུག་བྱས་ནས་ཝོལ་རི་ཀོཌ་ལབ་པ་ནང་བཞིན་བྱས་ནས་ད་ག་ཚོད་སླེབས་ཀྱི་ཡོད་ན། 30 40 ག་ཚོད་མི་ཊར་ཡིན་ན་དེ་མཆོང་ཐུབ་ཀྱི་རེད་བ། ད་དེ་ལས་ལྷག་ག་ཅིག་མཆོང་ཐུབ་ཡ་མི་འདུག་བ། ཅིག་མི་ཊར་50་ཅིག་འཛམ་གླིང་གི་མིའི་འགྲན་བསྡུར་རྩེས་ནས་ཨང་ཀི་དང་པོ་གི་50་མཆོང་ཡོད་ན། ད་1000་ཅིག་མཆོང་ལབ་ན་ག་ཚོད་གོམས་འདྲིས་བསྟེན་ནས་མཆོང་ཐུབ་ཀྱི་མ་རེད་བ། བྱས་ཙང་ཀ་ལུས་ཀྱི་ཡོན་ཏན་ཟེར་མཁན་དེ་ལ་ཡར་རྒྱས་འགྲོ་ཡ་ལ་ཚད་ཡོད་རེད། རེད་སོང་ང། ཚད་མེད་པའི་ཐོག་ནས་མཐའ་མེད་འགྲོ་ཡ་ཡོད་མ་རེད། ནང་སེམས་ཀྱི་ཡོན་ཏན་ལབ་ཡ་དེ། དཔེར་ན་བྱམས་པ་འདྲ་པོ་གཅིག་གི་ཡོན་ཏན། སྙིང་རྗེ་གི་ཡོན་ཏན། ཤེས་རབ་ཀྱི་ཡོན་ཏན་ལབ་ཡ་དེ། གོམས་འདྲིས་མ་བྱས་ན་གནས་ཚུལ་ལོགས་ཀ་རེད། དེ་ལ་ཡ་གོམས་འདྲིས་བྱས་ན། གཅིག་ནས་གཉིས། གཉིས་ནས་གསུམ། ཆུང་ངུ་ནས་ཆེན་པོ། ཆེན་པོ་ཆེན་པོ་ཟེར་ནས་མཐའ་མེད་པ་ཨ་ནི་འཕེལ་ཡ་ཡོད་རེད་ལབ་པ་རེད། དེ་འཕེལ་ཡ་ཡོད་པ་དེ་སེམས་ཁོ་རང་གི་ནེ་ཅུ་རལ། སེམས་ཁོ་རང་གི་རང་བཞིན་འགྲོ་སྟངས་དེ་རེད་ལབ་རེད། རེད་སོང་ང། སེམས་ཀྱི་ཡོན་ཏན་ཡར་རྒྱས་ལ་ཚད་ཡོད་མ་རེད། གཟུགས་པོའི་གི་ཡོན་ཏན་ཡར་རྒྱས་ལ་ཚད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་ང་རང་ཚོ་གོ་བདེ་པོ་བཤད་པ་ཡིན་པ་ཡིན་ན་དེ་ལྟར་དངོས་གནས་རེད་འདུག་ད། ང་ཚོ་སྔ་མ་ཆུང་ཆུང་སྐབས་སུ་མ་སུ་རི་སློབ་གྲྭ་འགྲོ་བའི་སྐབས་ལ། ཤེས་པ་ཡོད་རེད། ཡིན་ན་ཡང་དེ་དུས་ཙམ་པ་ཀ་ཁ་ཟེར་ནས་དེ་འདྲ་ཀ་ཁ་ཤེས་ཡན་ཁོ་རང་ལ་དཀའ་ལས་རེད་ད་ཨ་ལས་ངེད་ལ་རེད་བ། ད་ཡིན་ན་ཡང་ཁོ་སེམས་རང་ཡིན་པ་ཡིན་ཙང་ཨུ་ཚུགས་བརྒྱབ་ནས་ཀ་སྦྱང་ཁ་སྦྱང་འདུག་བྱས་ཏེ་ཨ་ནི་གང་འཚམ་གཞུག་གུ་ཀ་ཁ་དེ་གས་མ་ཟད་ཨ་ནི་ཡི་གེ་སྡོམ་དེ་འདྲས་མ་བྱས། དེ་ནས་ལེགས་བཤད་ལྗོན་དབང་དང་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ཨ་ནི་སུམ་རྟགས་དང་སྙན་ངག་ད་དེ་གས་དེ་སྦྱང་། ད་དུང་འདི་སྒང་ལ་ནང་ཆོས་ནང་བསྡུས་གྲྭ་བློ་རིག་རྟགས་རིགས་ད་དེ་འདྲ་དེ་འདྲ་མང་མང་སྦྱངས། ད་དཔེ་ཆ་བས་སྟོབས་ནག་མང་པོ་འདི་འདྲས་ཅིག་མདོ་སྔགས་ཀྱི་དཔེ་ཆ་མང་པོ་ཞེ་པོ་ཅིག་སྦྱངས་ནས་བློ་དེ་གིས་ཅིག་ཤེས་ཐུབ་ཀྱི་འདུག་བ། རེད་བ། ད་དུང་གོམས་འདྲིས་བསྟེན་ནས་འགལ་རྐྱེན་བྲལ་བའི་ཐོག་ནས་མཐུན་རྐྱེན་ཚང་བའི་ཐོག་ནས་བྱས་ན་ཞེ་པོ་ཤེས་བྱ་ལ་བློ་གྲོས་ཞེ་པོ་རྒྱས་ཡ་འདུག་བ། དེ་ནང་བཞིན་ཆུང་ཆུང་སྐབས་སུ་མི་ཁོ་ལ་ཡ་བྱམས་པ་དང་སྙིང་རྗེ་སྒོམ་ལབ་ན་ཁག་པོ་ཞེ་པོ་ཅིག་ཡོད་མཁན་ཅིག་རེད་བ། པཱ་ལགས་ཨ་མ་ལགས་འདྲ་པོ་ལ་བྱམས་པ་དང་སྙིང་རྗེ་སྒོམ་ཐུབ་མཁན། སོ་སོ་གི་སྤུན་ཀྱག་ནང་ཕན་ཚུན་ལ་སྒོམ་ཐུབ་མཁན། གཡས་གཡོན་ཁྱིམ་མཚེས་ལ་སྒོམ་ཟེར་དུས་ཁག་པོ་ཞེ་པོ་བྱེད་མཁན་གཅིག་ཨུ་ཚུགས་བརྒྱབ་ནས་གཅིག་སྒོམ་བཞག་དུས། དེ་ནས་ཕ་མ་ལ་སོགས་པའི་སྤུན་ཀྱག་བཞི་ལྔ་ཡིན་ད་ཡིན། ཁྱིམ་མཚེས་ཨ་ནི་ལྔ་10་15་ལ་སྒོམ། དེ་ནས་ག་ལེ་ག་ལེ་ཚུར་ཚུར་ནས་གྲོང་གསེབ་དེ་ཚོ་སྒོམ། དེ་ནས་སྒོམ་ད་བས་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་སྙིང་རྗེ་སྒོམ་ལབ་ནས་སྒོམ་ཐུབ་ཀྱི་འདུག་ད་བྱམས་སྙིང་རྗེ་གི་བསམ་བློ་དེ་ཡང་ཨ་ནི་གཅིག་སྒོམ་གཉིས་སྒོམ་བྱེད་དུས་བསམ་བློ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་ཚོར་བ་ཉམས་མྱོང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་ཙང་དེ་ཡིན་དུས་སེམས་ཟེར་མཁན་དེ་གིས་ཅིག་གོམས་འདྲིས་མ་བྱས་རེད་མ་གཏོགས་གོམས་འདྲིས་བྱས་ན་སེམས་ཀྱི་སྟེང་གི་ཡོན་ཏན་དེ་ཚོ་འཕྲད་དེ་མཐའ་མེད་ལ་ཡར་འཕེལ་ཡ་ཡོད་རེད། ཚད་པའི་མཐའ་མེད་འཕེལ་ཡོད་རེད། དེ་འདྲ་ཡིན་ཙང་ད་གིན་གོང་དུ་བཤད་པའི་རྒྱུ་མཚན་གསུམ་དེ་ཤེས་པའི་སྒང་ལ། བདག་མེད་རྟོགས་པའི་ཤེས་རབ་དེ་ལ་ཁྱེད་རང་ཅིག་གོམས་དང་། བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོམས་པ་མཐའ་མེད་དུ་འཕེལ་གྱི་རེད། དེ་དུས་སྟོང་ཉིད་རྟོགས་པའི་ཤེས་རབ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་ཆགས་ཡ་ཡོད་རེད། རེད་སོང་ཨ། དཔེར་ན་ང་རང་ཚོ་ཆ་བཞག་ན། མི་འདོད་ཆགས་ཚ་པོ་ཅིག་ཡོད་ན་ག་པར་འགྲོ་ན་ཡང་ཉི་མ་ཉིན་གང་འདོད་ཆགས་སྐྱེས་བསྡད་ཡ། ཞེ་སྡང་ཚ་པོ་ཅིག་ཡོད་ན་ག་པར་འགྲོ་ན་ཡང་ཞེ་སྡང་སྐྱེས་བསྡད་དེ་འདྲ་འདུག་དེ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་དེ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་ཡང་ན་བྱམས་སྙིང་རྗེ་དེ་ཚོ་གཅིག་སྒོམ་གཉིས་སྒོམ་བྱས་ན། ཉི་མ་གཅིག་གི་ནང་ལ་ད་དགོང་དག་མར་ཉལ་དུས་ཙམ་པ་ནི་ཀུན་སློང་བཅོས་ནས་ཉལ་ནས་ད་གཉིད་དེ་ཤོར་གྱི་རེད་མ་གཏོགས་གཞན་མང་ང་དེ་བྱམས་སྙིང་རྗེ་གི་བསམ་པ་སྐྱེས་བསྡད་མཁན་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་གོམས་པ་ཡིན་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཡིན་ན་དེ་འདྲའི་ཡིན་གསུང་གི་ཡོད་རེད་བ་ད། བྱས་ཙང་གོམས་ཡ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས། བློ་འདི་བརྒྱ་ཆ་མང་ང་འདི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་གོམས་འདྲིས་སླེབས་ཡོང་དུས་ད་གིན་ཚུར་ཕྱོགས་ངོས་ཀྱི་བདག་འཛིན་ལབ་ཡ་འདི། ཨ་ནི་ཚུར་ཕྱོགས་ངོས་ཁ་གཏད་བཅག་མཁན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ནུས་པ་ཇི་ཙམ་ཆེ་རུ་ཕྱིན་པའི་ཚོད་ཀྱིས་བདག་འཛིན་གྱི་ཤུགས་འདི་ད་མར་ཆག་འགྲོ་གི་ཡོད་རེད། ད་དུང་གོམས་གོམས་གོམས་བྱས་ནས་མཐོང་ལམ་བར་ཆད་མེད་ལམ་ལ་སླེབས་ཡོང་དུས་བདག་འཛིན་གྱི་ནང་ནས་ཀུན་བརྟགས་ཟེར་མཁན་དེ་སྤངས་བཞག་གི་ཡོད་རེད་ད། ལྷན་སྐྱེས་ལྷག་རེད། ཡང་བསྐྱར་ཡར་མཐོང་ལམ་ནས་ཡར་སྒོམ་ལམ་ས་10་བགྲོད་ནས་འདུ་བྱས་ནས་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ད་བདག་འཛིན་དང་བདག་འཛིན་གྱི་བག་ཆགས་སྐྱེ་ཡ་ཁོ་རང་མེད་པ་ཆགས་བསྡད་རེད་ད། འོ་དེ་འདྲ་ཡིན་པ་ཡིན་ཙང་འགོག་བདེན་ཐོབ་ཡ་ཡོད་རེད། ཐར་པ་ཐོབ་ཡ་ཡོད་རེད་ཟེར་ནས་རྒྱུ་མཚན་དེ་འདི་བྱས་རེད། ཅིག་འགྲིག་སོང་བས། འོ་ད་འདི་འདྲའི་དགོངས་པ་བཞེས་དགོས་རེད། ད་ཕྱག་དཔེ་ཅིག་གཟིགས་དང་། འོ་ཡ། དེ་ལྟར་གོང་དུ་བཤད་པའི་ད་དེ་ཚོ་བ་སྡོམ་རྒྱག་འདུག་བ་དེ་གཟིགས་ཨ། དེ་ལྟར་གོང་དུ་བཤད་པའི་རྒྱུ་མཚན་བཞི་ལེགས་པར་བསམ་པ་ཡིན་ན། ལེགས་པར་རེད་ད། ཡག་པོ་ཡོད་པའི་འདྲ་བོ་མ་ཡིན་པ། ཧ་ར་འོ་རེ་འདྲ་བོ་མ་ཡིན་པ། ཞིབ་ཚགས་པོའི་ཐོག་ནས་བསམ་བློ་བཏང་ན། དེ་ལྟར་གོང་དུ་བཤད་པའི་རྒྱུ་མཚན་བཞི་ལེགས་པར་བསམ་པ་ཡིན་ན། ཆགས་སྡང་གི་དྲི་མ་རྣམས་སུན་འབྱིན་པའི་གཉེན་པོ་བྱམས་སོགས་ལ་བརྟེན་ནས་ཆུང་དུ་འགྲོ། བྱམས་པ་ལ་བརྟེན་ནས་ཞེ་སྡང་ཆུང་རུ་འགྲོ་ཡ། འོ་དེ་འདྲའི་འདོད་ཆགས་མེད་པའི་དགེ་རྩ་ལ་བརྟེན་ནས་འདོད་ཆགས་ཆུང་དུ་འགྲོ་གི་རེད། ཡིན་ནའི་རྩ་མེད་བཟོ་ཐུབ་ཀྱི་མ་རེད། ད་རྩ་མེད་དེ་ག་དུས་བཟོ་གི་རེད་ཟེར་ན་འདི་འོག་ལ། སྤོང་བའི་གཉེན་པོ་བདག་མེད་པ་རྟོགས་པའི་ཤེས་རབ་ལ་བརྟེན་ནས། ད་བདག་མེད་རྟོགས་པའི་ཤེས་རབ་དེ་ཤུགས་ཆེན་པོ་ཅིག་ཡར་སླེབས་སོང་ན་དེ་སྤོང་བའི་གཉེན་པོ་རེད། དེ་འདྲའི་གི་སྤོང་བའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་རྩ་བ་ནས་སྤང་དུ་ཡོད་ལབ་འདུག་བ། འདོད་ཆགས་ཞེ་སྡང་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་རེད། རྩ་བ་ནས་སྤང་དུ་ཡོད་པ་ཡིན། དེ་འདྲ་ཡིན་དུས་རྒྱུ་མཚན་དེ་དག་ལ་བརྟེན་ནས་ཉོན་མོངས་པའི་ཀུན་འབྱུང་སྤང་དུ་ཡོད་པ་ལེགས་པར་བསམ་ན། ཉོན་མོངས་རྣམས་རྩ་བ་ནས་སྤང་དུ་ཡོད་པ་ཤིན་ཏུ་གསལ་པོ་ཡིན་པས། སྡུག་བསྔལ་གྱི་རྒྱུ་ཉོན་མོངས་རྩ་བ་ནས་སྤངས་པའི་འགོག་པ། ད་འགོག་པ་ཟེར་ན་འགྲིག་གི་རེད། འགོག་བདེན་ཟེར་ན་འགྲིག་གི་རེད། ཨ་ནི་ཐར་པ་ཟེར་ན་འགྲིག་གི་རེད། འགོག་པ་ངེས་པར་ཐོབ་རྒྱུ་ཡོད་པ་ཡིན་ནོ། འོ་ད་དེ་བཞག་པིན་སིག་འོ་ད་ད་རིང་ང་ཚོ་འགོག་བདེན་སྐོར་དེ་འགྲེལ་བཤད་དེ་ཞུས་ཚར་བ་རེད། ད་སང་ཉིན་ལམ་བདེན་ཞུ་ཡ་དེ་བྱས།